དང་པོ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་འགྲོ་ཡིན་ལབ་ན། ཁ་སང་ངེད་ཀྱིས་ངའི་མི་ལ་རྐུ་མ་ལབ་ནས་ལྟད་མོ་གློད་རེད་ཡ། གཅིག་པ་གཅིག་གི་དང་པོ། སོ་མ་ལ་ཡང་གཅིག་པ་གཅིག་གི་ཆ་ཞིག་ར། ཨ་ནི་འོན་ཏེ། དེ་བརྙན་ཐུང་ཁ་ཅིག་བཟོས་ཡོད་ལབ་ན་ཡང་ཁྱོད་ཚོ་ལ་མ་ཡོང་ཡ་ཆེད་དུ་མི་འདུག་ད་ལྟ་ང་ཚོ་ལ་བྱུང་ཚར་ཡོད་ཆེད་ལ་ཡ། ཉམས་མྱོང་དེ་ཁྱོད་ཚོ་ཤེས་དེ་གལ་ཆེན་པོ་རེད་ར། འོན་ཏེ་གི། ཨ་ནི་སོ་མ་དེ་ལ་ད་དང་པོ་ག་རེ་བྱས་སོང་ལ་ད། དང་པོ་ང་ཉིན་གུང་ཁ་ལག་ཟ་ག་འགྲོ་ར། ང་ཚོ་ཁ་ལག་དེ་རྒྱབ་ལོགས་ལ་ཟ་གོ་རེད། དེ་གི་ཨ་ནི་ཁ་ལག་ཟ་ག་འགྲོ་ཤོག་བར་ལ་ཁོ་གི་ཇ་ཀེད་ཅིག་བཙོང་ཤག་ཇ་ཀེད་བཙོང་། མི་ལ་ཡི་ར། མི་ལ་གི། མི་ལ་གི་ཇ་ཀེད་ཅིག་བཙོང་འདུག་ཇ་ཀེད་བཙོང་དུས་ག་ལ་ཨ་ནི་ང་སླེབས་དུས་ག་ནས་ཨ་ནི་ང་ལ་དངུལ་འདི་སྤྲད་མ་སོང་ང་ལ། ང་དངུལ་སྤྲད་མི་འདུག་ཨ་ནི་ངེད་ཀྱི་གཡས་གཡོན་འདི་གི་ལ་ས། ཨ་ནི་ཇ་ཀེད་བཙོང་སོང་དངུལ་སྤྲད་ཟེར་བའི་ལ་ས། ཨ་ནི་སྤྲད་མ་སོང་ལས་ར། ཨ་ནི་ངས་ཁོ་ལ་དངུལ་ག་བ་ཁྱོད་ཇ་ཀེད་བཙོང་འདུག་ཨ་ལས། ཁོ་གིས་བཙོང་མེད་ས། ཨ་ལས་བཙོང་མེད་ན་ལས་ཨ་འདི་ནས་མ་ཁྱེར་ནས་འགྲོ་སོང་ཨ་ལས་འདྲ། བཙོང་མེད་ལས་གི་འདུག་ཁོ་གིས་ར། ཨ་ལས་བཙོང་མེད་ན་ག་ཡོད་མ་རེད་ལས་འདི་ར། ངས་ཅིག་ལྟ་ཡིན་འདི་ར། ང་གཡས་ངེད་ཀྱི་ཧེང་གར་སྟོང་པ་མེད། ཧེང་གར་སྟོང་པ་གཉིས་བཞག་ཤག་སྟོང་པ་བཞག་ཤག་ད་ངས་འདི་ལ་བོ་ནི་འགྲོ་ར། བོ་ནི་བོ་ནི་འགྲོ་ར། དེ་དེ་ཟེར་དེ་ར། ཨ་ནི་ཇ་ཀེད་བཙོང་འདུག་ཨ་ལས་པ། ཇ་ཀེད་བཙོང་འདུག་ཨ་ལས། ཇ་ཀེད་བཙོང་དུས་ཧེང་གར་སྟོང་པ་རེད་འདུག་ཨ་ལས་ར། ཧེང་གར་ད་དང་པོ་ག་ཚོད་རེད་ལབ་འདུག་ཁོ་ར། ཨ་ལས་ག་ཡོད་མ་རེད་ར། ཁོ་ཧ་ན་ང་གྲངས་ཀ་བརྒྱབ་ནས་བཞག་ཡོད་ལས། ངས་གོང་ད་གྲངས་ཀ་བརྒྱབ་བཞག་ཡོད་ལས་ར། ཅིག་ལྟ་ཡིན་ད་ར། ཧེང་གར་སྟོང་པ་རེད་བཞག་ལས། ཁོས་བཙོང་འདུག་ལས། ཨ་ནི་བཙོང་མེད་ལབ་འདུག་ཁོ་གིས། ད་ག་ཡོད་མ་རེད་ལས། ང་ཚོ་དེ་ལ་CC་ཀེམ་ར་བཞག་ཡ་རེད། ང་གཉིས་ནས་CC་ཀེམ་ར་ལ་ཅེག་བྱེད་དགོས་ལས། ག་ཡོད་མ་རེད། ང་ཡོད་མ་རེད་ལས་ར། ཨ་ནི་ཁོས་བཙོང་མེད་ལབ་གོ་ར་ལས། ཨ་ནི་དེ་བཙོང་བཞག་ལས་པ། ངས་ཧེང་གར་སྟོང་པ་འདུག་ལས། ཨ་ནི་ཁོ་བཙོང་མེད་ལབ་མཐར་སྐྱེལ་གྱི་འདུག་ཨ་ནི་CC་ཀེམ་ར་ལ་ཅེག་བྱེད་ད་ལས་ར། ཨ་ནི་ཅེག་བྱེད། ཨ་ནི་ཅེག་བྱེད་དུས་ག་ནས་ཅེག་བྱེད་དུས་ཏག་ཏག་ཁོ་བཙོང་བཞག་ཀ་སི་ཊ་མར་གཉིས་ཁྱོ་ག་ཞིག་དང་སྐྱེ་དམན་ཞིག་འདུག་ལག་པ་སྟོང་པ་དེ་ནས་ཡར་སླེབས་ཀྱི་འདུག་ལག་པ་སྟོང་པ་སླེབས་དུས་ག་ནས་སྐྱེ་དམན་དེ་ལག་པ་ལ་དྲ་ཤོག་སྟོང་པ་ཅིག་འཁྱེར་ཤག་ཨ་ནི་ཡར་སླེབས་དུས་ག་ནས་ངའི་ཁྲོམ་ས་ལ་འགག་གི་འདུག་ངའི་ཁྲོམ་ས་འགག་དུས་ག་ནས་ཁོ་གིས་ཇ་ཀེད་སྟོན་གྱི་འདུག་ཇ་ཀེད་སྟོན་དུས་ག་ནས་ཨ་ནི་ཁོ་གིས་པེག་བྱེད་ཀྱི་འདུག་བྱེད་ཀྱི་འདུག་ར། ཨ་ནི་དེ་ད་ང་གཉིས་གཉིས་ལྟ་ར། CC་ཀེམ་ར་ན་ད་རུང་ཁོ་མ་རེད་ལབ་ཀྱི་འདུག་ཁོ་གིས་ད་རུང་ཨུ་ཚུགས་བྱེད་ཀྱི་འདུག་མ་རེད་ལབ་ཀྱི་འདུག་ཨ་ནི་ལས་ད་ཁྱོད་ད་རུང་གི་འདི་ནང་ལ་སྟོན་ན་ཡང་ཁྱོད་མ་རེད་ལབ་ཀྱི་འདུག་ཨ་ལས་འདི་ར། ད་ག་ལ་འོར་ལས་ཁྱོད་ཡོད་རེད་ལས། ད་ཁྱོད་བཙོང་རེད་ལས། ང་ལ་དངུལ་ཁྱོད་ཤོག་ལས། མེད་ན་ང་ཁྱོད་རི་པོར་བྱེད་ཡིན་ལས། ད་རུང་ཨེ་འདྲ་ལབ་ན་མེད་ལས། ང་སྔོག་ད་ལབ་ཀྱི་འདུག་སྔོག་ལབ་ཀྱི་འདུག་ཨ་ངའི་རོགས་པ་དེ་ནི་སྔོག་རེད། ང་ཕར་ཕྱིན་ལོ་དེ་སྔོག་རེད། ཨོ་ཕིས་ནང་སྔོག་དུས་ག་ནས་ད་འདི་ནང་ལ་ག་ལ་ན་པ་གུ་ནང་ལ་ཡོད་མ་རེད། ག་ལ་ན་ཁོ་གི་གཞན་པ་ལ་ཕན་ཚར་ད། འོ་དེ་སྔོག་ལབ་ཀྱི་འདུག་ར། སྔོག་ར་སྔོག་དུས་ག་ནས་མི་འདུག་ལབ་ཀྱི་འདུག་ཨ་ལས་ད་ག་ཡོད་མ་རེད་ལས་ར། ཨ་ནི་ང་རང་ཚུར་སླེབས། ཁྲོམ་ས་ལ་ཚུར་སླེབས། ཚུར་སླེབས་དུས་ག་ནས་ཨ་ནི་ཁོ་ཏིས་ནས་སླེབས། ཨ་ནི་ང་ལ་སླེབས། ད་ང་རྩིས་རྒྱག་ནས་ང་ལོག་གི་ཡིན་ཟེར། རྩིས་རྒྱག་ད་ས། ང་རྩིས་རྒྱག་གི་མེད། ག་ཅིག་རྩིས་རྒྱག་འོ་ལས། ཁྱོད་ངའི་ཅ་ལག་བཙོང་རྒྱུ་གོ། བཙོང་ན་ཡིན་བཙོང་མེད་ལ་ར། ང་ག་རེ་རྩིས་རྒྱག་འོ་རེད་ལས། ངེད་ཀྱི་བཙོང་རྒྱུ་ངེད་ཀྱི་པེ་ཤ་འདི་ཚུར་ཁུར་ཤོག་ལས། ངས་ཁྱོད་རང་རྩིས་རྒྱག་འོ་ལས། ཤ་ང་རྩིས་རྒྱག་གི་མེད་ལས། ཨ་ནི་ཁོ་ཡོད་ལ་ངའི་གླ་ཆ་ནས་ཀཊ་བྱེད་ས། ཨ་ནི་ང་ལོག་འགྲོ་གི་ས། ཨ་ནི་ཁྱོད་རང་ལོག་རྒྱུག་ལས། རྩིས་རྒྱག་ཡ་མེད་ལས། ཁོ་ཚུར་ནང་ལོགས་འཛུལ་ལས། འཛུལ་དུས་ག་ནས་རྒྱབ་ལོགས་ལ་རྐུབ་བཀྱག་ལ་དེད་བསྡད་ས་ར། དེད་བསྡད་ས། ཨ་ནི་ངས་ག་ཡ་ཡ་ཕྱི་མེད། ང་ཀ་སི་ཊ་མར་སླེབས་དུས་ང་ཅ་ལག་དེ་ཚོ་སྟོན་བྱེད་ར། ཁོ་ད་རྩིས་རྒྱག་བྱེད་བྱེད། ཨ་ནི་ཀ་སི་ཊ་མར་འགྲོ་ཚར་ར། ཁོ་མ་ས་ག་ལ་བསྡད་ས་ར། ས་ག་བསྡད་ས། ད་ངས་ཕྱི་ལོགས་སྟོན་ཁོ། ཕྱི་ལོགས་རྒྱུག་ལས། ཁོ་མ་ས་ལ་བསྡད་ཉ་ཨེ་འདྲ་ཉ་རྩིས་འདྲ་བོ་ཨེ་འདྲ་བྱས་ནས་བསྡད་ས། ཉ་རྩིས་ཤིག་ད་ཁྱོད་རང་ལས་དེ་ངའི་ཁྲོམ་ས་ལ་ཉ་མོ་འོ་ལས། ཁྱོད་རང་ཕྱི་ལོགས་ཕ་གི་ལ་ང་ཚོ་ཁ་ལག་ཟ་ས་དེ་ལ་འདུག་ཨ་ལས། དེ་ཉལ་ག་རྒྱུག་ལས། ཁོ་འགྲོ། ཁོ་འགྲོ་དུས་ག་ནས་ངེད་ཀྱི་དེ་ཟུར་ཚང་མ་ཅ་ལག་བཞག་ས་དེ་ངས་སྔོག་ཡོད། ཁོ་དེ་བསྡད་ཀྱི་འདུག་ནས་ང་དོགས་པ་ཟ། ལྟ་དུས་ག་ནས་ར། ཨ་ནི་ང་དང་རོགས་པ་གཉིས་སྔོག་ཡོད། སྔོག་དུས་ག་ལས་ངའི་ཇ་ཀེད་བཙོང་རྒྱུ་སྒོར་མོ་1400་གི་ཇ་ཀེད་རེད། ད་ཁོ་གི་ཕྱེད་ཀ་ཏག་ཏག་སྒོར་མོ་700་ལ་བཙོང་ཤག་ཨ་ནི་སྔོག་དུས་ག་ནས་དེ་ལ་ཅ་ལག་བཞག་ས་ཟུར་དེ་ལ་ངེད་ཀྱི་ཛ་རེ་ཛ་རེ་འདྲ་བཞག་གོ། དེ་བ་དེ་ལ་ཁོ་གི་དངུལ་འདི་དེ་ལ་ཕན་ཤི་གོ། ང་ཏག་ཏག་དེ་རག་སོང་ཨ། ཨ་ནི་དེ་རག་ས་ངས་ཁོ་ལ་ད་ལབ་མེད། ད་རག་སོང་ལབ་མེད། ངས་དགོང་དག་ཆུ་ཚོད་5་དང་ཕྱེད་ཀ་སྤྲད་ནི་ཡོད་རེད། ཆུ་ཚོད་5་པ་ཡོད་ཟེར། ངས་ཁོ་ལོག་བཏང་ཤག་ལོག་བཏང་ཁོ་ར་དུག་ལོག་དེ་ཚོ་ཁྱེར་ངས་ལོག་བཏང་ཤག་བཞག་མེད། ད་ག་རང་དེ་ཉིན་མོ་དེ་ལ་དགོང་དག་ཁོ་ར་ངས་ལོག་བཏང་ཤག་ར། ཨ་ནི་ལམ་ཁ་འགྲོ་སོང་ཅིག་སྤྲད། ཨ་ནི་ལོག་བཏང་ཤག་ཡིན། འོ་འདྲ་བྱེད། ཨ་ནི་འོ་འདྲ་བྱེད་ར། ད་ཚང་མ་ལ་འོ་འདྲ། ཨ་ནི་ཚང་མ་གཟབ་གཟབ་ཨ་ནི་གཟབ་གཟབ་གནང་རོགས་བྱེད། ད་ལྟ་CCTV་མེད་ན་ད་ང་ཚོ་འདི་ཆ་ཡོད་མ་རེད་རོ། CC་ཀེམ་ར་དེ་བཙུགས་ར། འོ་དེ་ཡག་པོ་ད་ལྟ་ཡ་ལ་དེ་ད་དུང་ཁོ་རང་འདི་ད་རུང་ཁོ་རང་ངོས་ལེན་བྱེད་དགོས་མ་རེད་ད། ད་རུང་ངོས་ལེན་བྱེད་དགོས་མ་རེད་ད། ཞེད་སྣང་ལ་མེད་ལ་ནི་ངོས་ལེན་བྱེད་དགོས་མ་རེད། ངོས་ལེན་བྱེད་དགོས་མ་རེད། ཨ་ནི་ངས་ཡིན་དེ་ལ་ད་ ཁོ་གི་བན་ཡོད་ལེ། ད་ཁོ་རང་འདི་ན་ལ་མེད་དུས་ག་ནི་པ་ཀོ་ན་མ་སླེབས་དུས་དེ་བན་ཡོད་པ་རེད། ང་སླེབས་དུས་ག་ནི་ཁོ་ཕྱི་ལོགས་འགྲོ་དགོས་རེད་ཡོད་མ་རེད། ཨ་ནི་ཟུར་གཉིས་ཆ་ལ་ལྟ་ཡིན་པ་ཏག་ཏག་དགོས་ར་དེ་བྱེད་ས། བན་ཏག་ཏག་དགོས་ར། དེ་ནས་དོན་སོ་ཨ། དེ་ནས་དོན་སོ་ཨ་ནི་ཁོ། ག་རེ་རྩིས་ག་རྒྱག་ར་ངས་ལ་རྩིས་རྒྱག་ལ་ད་ངས་ཀྱི་དང་པོ་ངས་ལ་ངས་ཇ་གེར་བཙོང་རྒྱུ་དངུལ་འདི་ང་ལ་ཁྱེར་ཤོག་ལེ། གཞན་ང་འགྲིག་གི་མེད་ལེ་ར། ད་རུང་ག་རེ་ད་རུང་གི་ངས་ཅ་ལག་ཁྱོད་ག་ཚོད་ཁྱེར་ཡོད་མེད་ག་རེ་ཧ་གོ་ལེ། ད་ལྟ་གཅིག་འཛུལ་ར། གཅིག་འཛུལ་ས་ར། ཨ་ནི་ད་ག་རུང་གི་ངས་ལ་ང་མ་ལེ་ནས་ཁྱོད་ག་ཚོད་བཙོང་མེད། ངས་ཀྱི་ཅ་ལག་ག་ཚོད་ཁྱོད་ཀྱི་བེད་ཉེ་ཡོད་མེད་ག་རེ་ཧ་གོ་ལེ་ར། ང་དེ་འདྲའི་གྲངས་ཀ་རྒྱག་ཐུབ་ཀྱི་མ་ར་ལེ། ངས་ཇ་ཀེད་ཚང་མ་གྲངས་ཀ་རྒྱག་ཡིན་ལེ། ཇ་ཀེད་གྲངས་ཀ་རྒྱག་དུས་ངས་ཇ་ཀེད་གཉིས་ཚང་མི་འདུག་ལེ། ཇ་ཀེད་གཉིས་མ་ཚང་དུས་ངས་ཀྱི་ཇ་ཀེད་གཉིས་ཀྱི་རིན་པ་དེ་ང་ལ་ཁྱེར་ཤོག་ལེ། ཨ་ནི་ངས་ཁྱོད་དངུལ་རྩིས་རྒྱག་ཤ་ང་རྩིས་རྒྱག་ཡོད་ཁོ་ར་མེད་ལེ། ཨ་དེ་ཉིན་མོ་དགོང་དག་ཁོ་ར་ངས་ལོག་བཏང་ ལོག་བཏང་རོ། ཡག་པོ་ཤར། ཅི་བཏང་ནས་དེ་འདི་འགྲོ་རེད་ད། སོ་མོ་གི་མི་ལ་འདི་ཡིན་གྱི་རེད་ཕལ་ཆེར། ག་ལེ་རེད། རྐུ་མ་རྒྱག་མཁན་མང་ཆེ་ཅི་བཏང་ནས་འདི་རེད་ཤི་ད། ཨ་རག་གཏོང་མཁན་དེ་ཚོ་ཡ་སོ་མོ་མི་ལ་རེད། ཨ་རག་གཏོང་མཁན་རེད་ཤི། ཨ་རག་གི་ཏོག་ལ་ལ་རེད་ད། ཨ་རག་གཏོང་མཁན་བྱེད་དུས་ཁོ་གི་ར་དངུལ་འདི་ཉར་ར། ད་དགོང་དག་ང་ཧ་མ་གོ་ན་ཁོ་དངུལ་འདི་གཏོང་མཁན་བྱེད་དགོས་ད། གཏོང་མཁན་རེད་ར་ཁོ། ཡིན་པ་ར། ཨ་ནི་ང་ལ་སློང་ཐུབ་མ་ར། ག་ལ་ན་ང་སྐད་ཆ་བཤད་དུས་ག་ནས་ཁོ་གཏོང་གི་མེད་ལ་རེད་ཁོ། ང་ཁ་ར་མི་རེད་ཟ་གི་མེད། ང་ཨ་རག་གཏོང་གི་མེད་ལ་རེད། འོན་ཏེ་ང་ལ་ཁོ་གི་ར་སློང་གི་མ་ར་བ། ཨ་ནི་དྲི་མ་ཧ་ཡི་འདུག་དེ་ཉིན་མོ་དེ་ལ་དྲི་མ་ཧ་ཡི་འདུག་ར། ཨ་ནི་ཁོས་གཏོང་ཤ་ལ་ར་ཁོ་ཁ་ཚུམ་དེ་ག་ལ་ཁྱོད་ང་ལ་གོ་ཏོ་ཡོད་ཤ་ལན་པ། ཁྱོད་ང་སྐད་ཆ་བཤད་དུས་ག་གཏོང་གི་མེད་ལ་ཡིན་པ་ལེ། ཨེ་འདྲ་གལ་སྲིད་གཏོང་གི་ཡིན་ན་ང་དེ་གཏོང་མཁན་མི་མོ་ལ་ཡིན་ལ་སོ་ཨ་ལེ། ངས་ཁྱོད་མཉམ་དུ་སྐད་ཆ་བཤད་དུས་ངས་ལ་སོ་ཨ་ལེ། འོན་ཏེ་ཁོ་གཏོང་མཁན་ཁོ་ར་འདི་རེད། གཏོང་མཁན་ཚང་མ་ད་ཨེ་འདྲ་རེད་ད། ཚང་མ་ཨེ་འདྲ་བྱས་དངུལ་ང་ཚོ་སྦྱིན་བདག་མཉམ་དུ་བསྡད་དགོས་ར། དངུལ་མ་རག་ན་ཁོ་ཚོ་འོན་ཏེ་རེད། རྐུ་མ་རྒྱག་ཡ་འཆར་གཞི་རྐྱང་རེད་ཚང་མ། ད་ངེད་ཀྱི་ཇུས་རེད་མི་གཞན་མི་ལ་ཚང་མ་རེད་ད། རེད། ངའི་མི་ལ་གཅིག་པུ་མ་རེད། ཚང་མ་བྱེད་དགོས་རེད་ད། ཧ་གོ་གོ་མ་རེད་མི་ཤེས་ར། ཧ་གོ་གོ་མ་རེད། བྱེད་དགོས་རེད་ཚང་མ། མ་བྱེད་མཁན་ཡོད་རེད་སོང་མ། ཚང་མ་བྱེད་དགོས་ལ་ནི་ཡང་སྟབས་བདེ་བོ་མ་རེད། མ་བྱེད་མཁན་མང་པོ་ཡོད་རེད་ཡང་། བྱེད་མཁན་ཡོད་སྲིད་རོ། ད་ང་ཚོ་ཇུས་མ་ཇུས་རོ། ཇུས་མ་ཇུས་ར། ང་ཚོ་རྦད་བློ་སྐྱེ་བཞག་མི་འདུག་ར། ར། བློ་ད་སྐྱེ་མ་རེད་ཤག་མི་ལ་དེ་ཚོ་བློ་ད་སྐྱེ་མ་རེད། ར། ད་སོ་སོ་མི་ཆ་མེད་བྱེད་དུས་ད་ཨེ་འདྲ་གཡུག་བཞག་རེད་ད། སོ་སོ་བློ་སྐྱེ་བྱེད་ནས་གཡུག་བཞག་རེད། བློ་སྐྱེ་ད་བློ་ད་སྐྱེ་ཡོད་མ་རེད་ད། མི་ལ་ཚང་མ། ཏིས་ཏིས་འགྲིག་འགྲོ་ལས་ཞོ། ད་ག་ཡེ་མ་རེད་ཨ་ལ་ནི་འགྲིག་འགྲོ་ར། ད་ག་བྱེད་ན་ནི་བྱེད་ལ་ནི་མི་འདྲ། གཡུག་བཞག་ཨེ་འདྲ་གཡུག་བཞག་རེད་མི་ཤི་མི་འདྲ། ང་ནི་ར། མི་ལ་ཚང་མ་ལ་ར་ང་ནི་རེད་བསམ་གྱི་འདུག་ར། ཨེ་འདྲ་ད་ཁ་ཤས་ལ་ཡོད་ད། ངའི་མི་ལ་ཨེ་འདྲ་བྱེད་ཀྱི་མ་རེད་བྱེད་ཀྱི་མ་རེད་ལ་ཡོད་ད། ལ་ཐོན་ཡོད་མ་རེད། དེ་ལ་ནི་ད་སོ་སོ་ར་དོ་སྣང་བྱེད་མ་བྱེད་ར། དོ་སྣང་བྱེད་མ་བྱེད་ར། དོ་སྣང་བྱེད་ན་ར། ཡིན་པ་ར་ཚང་མ་ད་ལྟ་ང་ཚོ་དེ་ལ་མི་འདྲ། ཅན་དྲ་པུར་ལ་ད་ལོ་ཁོ་ར་ལ་ག་ཚོད་འཇུས་ཚར། རྐུ་མ་ཡོད་མང་པོ་ད་ལོ་ ག་ཚོད་འཇུས་ཚར་ད་ལོ་ཁོ་ར་ལ་ར། དང་ཤོས་ངས་འཇུས་འདི་རྗེས་ལ་ཡང་མི་གཞན་པ་ཅིག་མི་གཞན་པ་གིས་འཇུས་རེད། རྦད་ཁོ་ར་དེ་སུ་པ་རི་བཙོང་མཁན་འདུག་ཡ། པན་བཙོང་མཁན་དེ་ཚོ་ལ་ཁོ་ཚོ་ཁ་ར་ཁྲིད་ བཙོང་མཁན་ལ་མི་འདྲ། ཨ་ནི་ཇ་ཀེད་ཁོ་ར་ལྔ་སྤྲད་ཤག་ལ་སྟ། ཇ་ཀེད་ལྔ། ཨ་རག་བོ་ཊལ་གཅིག་བྱེད་དུ་ར། ཇ་ཀེད་གཅིག་ལ་ར་སྒོར་མོ་200་ལ་བཙོང་ཤག་ལ་འོར་ད་ད། ང་ཚོ་དེ་1500་1580་ག་ཚོད་ཇ་ཀེད་ནས་ཡོད་ཨ། དེ་ཚོ་ད་ཁོ་ར་གཏོང་ཡས་བྱེད་དུ་སྒོར་མོ་200་ལ་བཙོང་ཤག་ལ་འོར་ད། ཨ་ནི་ག་བ་ལས་ད། ད་རོ་ཨ་ནི་ང་ཚོ་མ་གཏོང་ས་ཧ་མ་གོ་ས་ལ་ག་ཚོད་ག་ཚོད་ཕྱིན་ཚར་ཡ་རེད་ད། རེད། སོ་སོ་ད་དོ་སྣང་བྱེད་མ་བྱེད་རེད། རེད། སོ་སོ་དོ་སྣང་བྱེད་ན་ཨེ་འདྲ་འཇུས་ཡོད་རེད། དོ་སྣང་མ་བྱེད་ཨ་ད་ཁོང་ག་རེ་བྱེད་ན་བྱེད་ལ་ནི་གཡུག་བཞག་ན་ར་ཨ་ནི་འཇུས་འདུག་མ་རེད་བ། རེད། ཨ་ནི་ཁོ་རང་གོ་ཤེས་རེད། ག་ཚོད་ཁྱེར་ན་ཡང་གོ་ཤེས་རེད་ཁོ་རང་། ང་ཚོ་ཅ་ལག་སྟོབས་ན་འདི་ང་ཚོ་ག་བ་གྲངས་ཀ་རྒྱག་ག་འདྲ་དོ་སྣང་བྱེད་འོ་ར། ང་ཚོས་ཧ་མི་འདའ། ཅ་ལག་དེ་འདྲ་སྟོབས་ན་མང་པོ་ཡོད་ན་ཧ་གོ་མི་འདའ། ཨ་ནི་ཁོ་རང་གོ་ཤེས་རེད། ཨ་ནི་འོན་ཕྱིན་ནས་གཡུག་བཞག་མེད་ཤེས། ཧ་ལམ་ར་100་ནས་ར་95ད་ཚང་མ་རེད་ད། ཨ་ནི། ཕལ་ཆེར་ཡིན་གྱི་རེད། དེ་འདྲ་འགྲོ་རེད་ད། མང་ཅིག་ས་ཆ་གང་ཚང་མ་སྙིང་རྗེ་ད། མི་ལ་མེད་ནས་དཀའ་ངལ་འགྲོ་ཁྲིད་དུས་ད་ཚང་མ་སྙིང་རྗེ་ད། རོ་ཨ་འདྲ་དཀའ་ངལ་འགྲོ་དུས་ཁྲིད་དུས་དྲིན་དུ་རོ། ཡིན་ནས་ད་དཀའ་ངལ་ཏིས་ཉུང་རུ་བཏང་ཡ་ཆེད་སུ་ཏིས་དོ་སྣང་བྱས་ན་ཡག་པོ་འདུག་རོ། དོ་སྣང་མ་སྤྲད་ན་འདི་ལས་མང་ཡོང་གི་རེད་རོ། རྐུ་མ་མང་བ་ཤོར་རེད་ད། དེ་ཚོ་ཡོད་འདྲ་རྐུ་མ་ད་100%རྒྱག་གི་འདུག་ཁོ་ཚོ་ཡོད། རྐུ་མ་བྱེད་ཀྱི་འདུག་ག་འདྲ་མོ་ག་འདྲ་བྱེད་ནི་མི་འདུག་ཅ་ལག་བཙོང་བྱེད་མི་འདུག་སྒོར་མོ་རྦད་ཁོ་རང་ཉུང་བ་ལ་བཙོང་། ཁོ་རང་ཚོ་ཨ་རག་གཏོང་ཡ་ཆེད་དུ་མི་འདུག་ད་ཇེ་ཀེད་ཀྱི་ཨ་མ་ལས་རྦད་ཉུང་བ་བཙོང་ཨེ་འདྲ་བྱེད་དགོས་ཁོ་ཚོ་ཡོད། འོ་འདི་གི་ད་ཁྱེད་ཚོ་གཟབ་གཟབ་བྱེད། ད་དེ་རིང་བརྙན་ཐུང་གི་བརྒྱུད་ནས་ཁྱེད་ཚོ་ལ་སློབ་སྦྱོང་རག་ན་ཡག་ཤོས་བྱེད་ར། ངས་སོ་མ་ལ་འདི་བརྙན་ཁ་ཅིག་ལེན་ལབ་ན་སོ་མ་ལ་བྱུང་ཚར་སོང་། དངོས་གནས་དངོས་ཡོད་ཀྱི་གནས་ཚུལ་ར། འོ་འདི་ཁྱེད་ཚོ་ལ་བཤད་དེ་གལ་ཆེན་པོ་ཚོར་སོང་། ཨ་ནི་དེ་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ཚོང་ཡག་པོ་ཡོང་བ་ཤོག་སོ་མ་གཅིག་ལབ་ཡོད་ལགས། ད་ཚང་མ་ལོ་ཨ་ནི་ལྕགས་པོ་བྱེད། ཨ་ནི་ ད་གཙོ་བོ་ད་འདི་རེད། སོ་སོ་ན་ཚ་མ་ཡོང་ན་ད་འགྲིག་གོ་རེད། གཙོ་བོ་ན་ཚ་ཡིན་ར། ཡང་ད་ཚོང་ད་བྱུང་མ་བྱུང་ད་ང་ཚོ་གནམ་གཤིས་འདི་རེད། ད་གཙོ་བོ་ད་ན་ཚ་མ་ཡོང་ན་འགྲིག་འགྲོ་ལ་ཡ། ད་དཀོན་མཆོག་བཀའ་དྲིན་འགྲིག་འགྲོ་ད། མེད། ད་ཚང་མ་ལ་ཨ་ནི་ལྕགས་པོ་ན། ཡ་ཡ། ཨ་ནི་ད་ད་རང་ཡིན། ཨ་ནི་ངའི་བརྙན་ཐུང་འདི་ཁྱེད་ཚོ་ཚོགས་ཞུགས་བྱེད་མེད་ན། བརྙན་ཐུང་ལ་དང་ངའི་བརྒྱུད་ལམ་འདིར་ཁྱེད་ཚོ་ཚོགས་ཞུགས་བྱེད་མེད་ན་ཚོགས་ཞུགས་ད་ལྟ་རང་ངེས་པར་དུ་བྱེད་རོགས་བྱེད། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་མུ་མཐུད་ནས་སླེབས་ཀྱི་རེད། ཨ་ནི་ཚང་མ་ལ་ག་བ་སྡོད་ན་གཟབ་གཟབ། ཨ་ནི་ཐུགས་ཅག་གནང་རོགས་བྱེད་ལ། སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། བཱའི་བཱའི།